འདི་ནི་དགེ་ཆོས་ཀྱིས་བསྐྱོན་པའི་སྐུ་པར་མཐའ་མ་ཡིན་ཚུལ་གོ་བ་ནས། པར་འདི་ལ་དུང་བའང་དམིགས་བསལ་བ་ཞིག་ཆགས་བྱུང་། སྐབས་དང་སྐབས་སུ་ངས་སྐུ་པར་འདི་ལ་ཡང་ཡང་བལྟས་པ་ཡིན། སེམས་མ་སྐྱིད་དུས་ལྷག་ཏུ་ཉིན་རེར་ཐེངས་འགའ་རེར་བལྟས་པ་ཡིན། ལན་རེར་ལྟ་བཞིན་ལྟ་བཞིན་རང་ཉིད་ཀྱང་སྐུ་པར་སྟེང་གི་མལ་ཁྲིའི་གམ་དུ་འབྱོར་སོང་བ་ལྟ་བུའི་འཁྲུལ་སྣང་སྐྱེ་བར་མ་ཟད། འཁྲུལ་སྣང་གི་འཇིག་རྟེན་འདི་ནས་དགེ་ཆོས་མཆོག་གི་སྐྱོ་གདུང་འདྲེས་མའི་ཞལ་བརྡ་ཡང་རྣ་རུ་ལྷུང་འོང་བ་འདྲ་བས། བྲང་ཁོག་འཁྱག་སུབ་སུབ་བྱེད་ལ་མགྲིན་པ་ཡང་ཡང་བརྣངས་པར་འགྱུར། འོ། ཞིབ་ཏུ་ཉན་ཚེ་དེ་ནི་འཁྲུལ་སྣང་ཞིག་ལར་ནས་མ་རེད། སྐུ་པར་འདིའི་འཁྲིས་ན་སྐྱེས་བུ་ཁོང་གི་ཚེ་མཇུག་གི་འཚོ་བ་དང་དཀའ་སྡུག་གི་མྱོང་བ། རེ་ཆད་ཀྱི་སེམས་ཁམས་སོགས་རེ་རེ་ནས་མོལ་གྱིན་པའི་སྒྲ་གསལ་ལྷང་ངེ་བ་ཞིག་ཐོས་ཀྱིན་འདུག་སྐུ་པར་འདིའི་ཟུར་ན་མུན་པའི་འཇིག་རྟེན་གང་ཞིག་གིས་འོད་མདངས་འཚེར་བའི་སྐྱེས་ཆེན་ཞིག་ཕྱི་མའི་ཡུལ་དུ་མཐའ་སྤྲོད་བཏང་བའི་མྱ་ངན་གྱི་ཤུལ་རིང་མོའི་དབྱངས་སྐྱོ་སང་ངེ་བ་ཞིག་ཀྱང་གོ་རྒྱུ་འདུག་གོ། ལྟོས་དང་། ཅི་ཞིག་བོར་སོང་བ་འདྲ་བའི་དགེ་ཆོས་ཀྱི་རེ་ཐག་ཆད་པའི་མིག་ཟུང་གིས་མི་ཡུལ་ལ་ཅེར་གཟིགས་འདུག་ཁོང་གི་མིག་འོད་གཉོམ་པོ་དེ་དང་ཞལ་མདངས་རྨས་མ་དེའི་ཕ་རོལ་ན་བཤད་དཀའ་བའི་གསང་བའི་གཏམ་རྒྱུད་ཅི་ཞིག་སྦས་ཡོད་དམ། སྐབས་འདི་ཤེད་དུ་མི་ཡུལ་དང་ཁ་འབྲལ་རྒྱུར་ཐག་མི་རིང་བའི་ཁོང་ལ་ཐུགས་ནས་བརྗེད་མི་བཏུབ་པ་དང་ཡིད་ནས་འདོར་མི་ཕོད་པ་ཅི་ཞིག་ལུས་ཡོད་དམ། ད་རུང་སྐུ་པར་འདི་བསྐྱོན་དུས་ཁོང་ཉིད་ཅུང་ཟད་ར་རོ་བར་གྱུར་མེད་དམ་སྙམ་སྟེ། བཙུན་མ་ཕྱི་རུ་གྱུར་བའི་སྤྱན་གཉིས་ཀས་ནི་ལྡབ་ལྡིབ་སྣ་ཚོགས་ཤིག་གསུང་གིན་པའི་སྣང་བའང་སྟེར་མོད། ལུས་བཟི་རུང་སེམས་མི་བཟི་བའི་བློ་ལྡན་གང་དེའི་ཐུགས་ལ། མི་རིགས་ལས་ངན་ཞིག་གི་ཆག་འཇིག་གནས་གསུམ་གྱི་རི་མོ་མཐའ་དག་གསལ་གྱི་ལེར་ཡོད་པ་ཐེ་ཚོམ་མེད་ཅིང་། དམ་པ་ཁེར་སྐྱེས་ཤིག་གི་མི་ཚེའི་སྐྱོ་གར་རིང་མོའི་རྒྱུ་འབྲས་རྐྱེན་གསུམ་ཀུན་ཀྱང་ཁྲ་ལམ་མེར་གསལ་བར་བཤད་ཅི་ལ་དགོས། སྒོ་ཤེས་རབ་མཆོག་གིས།